རྒྱ་ནག་གཞུང་གི་བྲང་ཁོའི་ནང་སླར་ཡང་ཐོག་བརྩེགས་གསུམ་ཅན་གྱི་ཚད་གཞི་ལྡན་པའི་སྐུ་བརྙན་ཞིག་གཏོར་འདུག། རྒྱ་ནག་གི་སྲིད་བྱུས་ཀྱི་རྐྱེན་པས་བོད་ཕྱི་ནང་གཉིས་སུ་ནང་མི་ཕན་ཚུན་དབར་གྱི་འབྲེལ་ཐག་གཙང་ཆད་ཕྱིན་པ་དང་། ཡང་ན་འབྲེལ་བ་ཧ་ཅང་བྱེད་ཁག་པོ་ཆགས་འདུག། ཨ་མི་རི་ཀའི་NBAསིལ་བུ་རྩེད་འགྲན་པ་ཨེ་ནེས་ཁན་ཊར་ཧྥི་རི་ཌམ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དྲ་ཐོག་ནས་མཇལ་བཅར་ཞུས་འདུག། ལོ་ངོ་17ལྷག་རྒྱ་མིའི་བཙོན་ཁང་ནང་མནར་གཅོད་མྱངས་མཁན་ཆབ་སྲིད་བཙོན་ཟུར་གྲགས་ཅན་ངག་དབང་རྒྱལ་མཚན་ལགས་ལྷ་སར་འདས་གྲོངས་སུ་ཕྱིན་འདུག། ཨོ་མི་ཁྲོན་ཏོག་དབྱིབས་རིམས་ནད་ད་དུང་ཡང་ཁྱབ་གདལ་འགྲོ་བཞིན་པའི་དུས་འདིར། རྣམ་པ་ལྷན་རྒྱས་ཚང་མས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2148 བོད་ཟླ་12པའི་ཚེས་23དང་ཕྱི་ལོ་2022 ཕྱི་ཟླ་2པའི་ཚེས་24གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། དཀར་མཛེས་བྲག་འགོ་རྫོང་ནང་སླར་ཡང་ཐོག་བརྩེགས་གསུམ་ཙམ་གྱི་ཚད་གཞི་ལྡན་པའི་སྐུ་བརྙན་ཞིག་རྒྱ་ནག་གཞུང་གིས་གཏོར་འདུག། འདི་ནི་སྔ་ལོའི་ལོ་མཇུག་ནས་བཟུང་རྒྱ་ནག་གཞུང་གིས་བྲག་འགོ་ཁུལ་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་རྗེ་བཙུན་བྱམས་མགོན་ཅན་གྱི་སྐུ་བརྙན་དང་མ་ཎི་འཁོར་ལོ་སོགས་གཏོར་བཤིག་བཏང་བའི་རྗེས་སུ་བྱུང་བ་ཞིག་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བཙན་བྱོལ་ནང་གནས་བཞུགས་གནས་ཚུལ་མཁོ་སྤྲོད་པ་ཁག་ཅིག་གིས་འགྲེལ་བརྗོད་གནང་བྱུང་། གནས་ཚུལ་མཁོ་སྤྲོད་པ་རྣམ་པས་བརྗོད་ན། འདི་ལོའི་ཕྱི་ཟླ་དང་པོའི་ཟླ་མཇུག་ཙམ་ལ་ས་གནས་རྒྱ་ནག་གི་དབང་འཛིན་པས་བྲག་འགོ་ཕྱག་ནང་དགོན་གྱི་གུ་རུ་རིན་པོ་ཆེའི་སྐུ་བརྙན་ཐོག་བརྩེགས་གསུམ་ཙམ་གྱི་མཐོ་ཚད་ལྡན་པ་ཞིག་གཏོར་བཤིག་བཏང་འདུག་པ་དང་། གཏོར་བཤིག་བཏང་ཟིན་པའི་གུ་རུའི་སྐུ་བརྙན་དེ་གསར་བཞེངས་ཞུས་ནས་ལོ་6ཙམ་ལས་འགྲོ་གི་མེད་པ་རེད། ཕྱག་ནང་དགོན་ནི་རྙིང་མའི་དགོན་པ་ཞིག་དང་རབ་བྱུང་12པའི་ནང་ཡུལ་དེའི་མཆོག་སྤྲུལ་རིན་པོ་ཆེ་སྟག་ལྷ་པད་མ་དབང་ཕྱུག་ཞུ་བས་ཕྱག་བཏབ་པ་ཞིག་ཡིན་འདུག། ས་གནས་རྒྱ་མིའི་དབང་འཛིན་པ་ཚོས་གུ་རུའི་སྐུ་བརྙན་གཏོར་བཤིག་གཏོང་དགོས་པ་སྔ་ལོ་ནས་ཉེན་བརྡ་བཏང་ཡོད་འདུག་ན་ཡང་། དགོན་པ་དེའི་བླ་མ་ཞིག་ལ་སྐུ་བརྙན་བཞེངས་སྐྲུན་ཆོག་པའི་ཡིག་ཆ་ཡོད་སྟབས་གཏོར་བཤིག་མ་བཏང་བར་དུས་ཚོད་ཅུང་ཙམ་ཟིན་ཐུབ་ཡོད་འདུག། བྲག་འགོའི་རྫོང་དཔོན་ཝང་ཏུང་ཧྲིན་བསྐོ་གཞག་བྱས་རྗེས་ས་གནས་ཀྱི་དགོན་གྲོང་གཉིས་ཀྱི་ཆོས་ལུགས་དད་མོས་ཐད་དམ་དྲག་བྱེད་བཞིན་པའི་ཐོག། ཁོ་པའི་བཀོད་ཇུས་འོག་བྲག་འགོའི་ནང་གི་ཆོས་ཕྱོགས་ཀྱི་རྟེན་གཞི་ཁག་མང་པོ་ཞིག་གཏོར་བཤིག་བཏང་དང་གཏོང་མུས་ཡིན་པ་རེད། མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་འདི་སྔོན་བྲག་འགོ་ནས་གཏོར་བཤིག་བཏང་བའི་སྐུ་བརྙན་དེ་མཐོ་ཚད་ལས་བརྒལ་ཡོད་སྐོར་བརྗོད་དེ་གཏོར་བ་དང་། དེའི་རྗེས་བྲག་འགོ་དགོན་པའི་བྱམས་ཆེན་སྐུ་བརྙན་དེ་དགོན་པའི་ས་ཆ་གཙང་སེལ་དང་ལམ་ཁ་འཁྱེར་སྐོར་བརྗོད་ནས་གཏོར་བཤིག་བཏང་ཡོད་ན་ཡང་། ཕྱི་ཟླ་དང་པོའི་ཟླ་མཇུག་ཏུ་ཡོངས་སུ་གཏོར་བཤིག་བཏང་ཟིན་པའི་གུ་རུའི་སྐུ་བརྙན་དེ་ནི་དགོན་པའི་ནང་བཞུགས་ཡོད་སྟབས། དམིགས་བསལ་ས་ཆ་གཙང་སེལ་དང་ལམ་ཁ་སོགས་དང་འབྲེལ་བ་གང་ཡང་མེད་པས། ཆོས་ལུགས་དེ་དམ་དྲག་གཙོ་བཟུང་ལ་དམིགས་པ་ཞིག་ཡིན་པ་གནས་ཚུལ་མཁོ་སྤྲོད་པས་འགྲེལ་བརྗོད་གནང་གི་འདུག། ཕྱག་ནང་དགོན་ནི་དེ་སྔ་བྲག་འགོ་ཨ་ལ་ཁོག་གི་སྲིབ་ཕྱོགས་སུ་ཡོད་པ་ཡིད་འོང་ཞེས་པའི་ལུང་པ་དེའི་ནང་ཡོད་འདུག། རྗེས་སུ་ཡུལ་དེ་ཤ་ར་ཐང་ཞེས་པའི་རི་སྒང་དུ་གནས་སྤོས་བྱས་འདུག། བྲག་འགོ་རྫོང་ནས་སྤྱི་ལེ་15ཙམ་གྱི་སར་ཆགས་ཡོད་པ་རེད། ཨ་མི་རི་ཀའི་NBAསིལ་བུ་རྩེད་འགྲན་པ་ཨེ་ནེས་ཁན་ཊར་ཧྥི་རི་ཌམ་ལགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དྲ་ཐོག་ནས་ཁ་སང་ཕྱི་ཟླ་2པའི་ཚེས་23ཉིན་མཇལ་ཞུ་གནང་འདུག། ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་བཀའ་ལན་ཞིག་གནང་བ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་མཇལ་ཁ་ཞུ་རྒྱུ་བྱུང་བ་ནི་དོན་དམ་གྱི་སྐལ་བཟང་གོ་སྐབས་ཤིག་དང་ཆེ་མཐོང་ལྡན་པ་ཞིག་བྱུང་ཞེས་དང་། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཀུན་ལ་གུས་བརྩི་གནང་མཁན་ཞིག་དང་། ཐུགས་སྟོབས་ལྡན་ཞིང་ཐུགས་རྒྱུད་དྲང་ལ། ཐུགས་བརྩེ་ལྡན་ཞིང་དགོངས་པ་ཟབ་པ་ཞིག་ཡིན་ལ། ངས་ཁོང་ལ་མོས་གུས་ཧ་ཅང་ཆེན་པོ་ཞུ་གི་ཡོད་ཅེས་གསུངས་འདུག། ལྷག་པར་དུ་ཨེ་ནེས་ཁན་ཊར་ཧྥི་རི་ཌམ་ལགས་ཀྱིས། གལ་ཏེ་འཛམ་གླིང་གི་འགོ་ཁྲིད་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་བཟུང་དགོས་པ་དང་། གཞན་ཕན་དང་སྙིང་རྗེ་གཞི་རྩར་བཟུང་བའི་ཐོག་ནས་འགྲོ་བ་མིའི་སྤྱི་ཡོངས་ཀྱི་ཁེ་ཕན་ཆེད་མཉམ་ལས་བྱེད་དགོས་པའི་ལམ་སྟོན་ལ་ཉན་འཇོག་ཞུས་ཚེ། འཛམ་གླིང་ནང་དམག་འཁྲུག་ལ་སོགས་པའི་དཀའ་རྙོག་མི་ཡོང་ལ། ཞི་བདེ་ལྡན་པའི་འཛམ་གླིང་ཞིག་མཐར་ཡོང་ངེས་པ་རེད་ཅེས་དང་། མཐའ་དོན་ཁོང་གིས་མི་ཚེ་འདིའི་ནང་འཛམ་གླིང་གི་རང་དབང་ལྡན་པའི་བོད་ཞིག་མཐོང་ཐུབ་རྒྱུར་རེ་བ་ཡོད་ཅེས་གསུངས་འདུག། ཡང་ཁོང་གི་ངོ་དེབ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་གྱི་སྐུ་པར་འོག་འཛམ་གླིང་འདི་མི་རིགས་ཡོངས་ལ་བདག་པ་ལས་འགོ་ཁྲིད་ཚོར་བདག་པ་ཞིག་མ་རེད་ཅེས་པའི་འབོད་ཚིག་ཀྱང་བཀོད་འདུག། སིལ་བུ་རྩེད་མོ་བ་ཨེ་ནེས་ཁན་ཊར་ཧྥི་རི་ཌམ་ལགས་ནི་འགྲོ་བ་མིའི་ཐོབ་ཐང་སྤྱི་དང་ལྷག་པར་དུ་རྒྱ་ནག་གི་བཙན་གནོན་འོག་ཡོད་པའི་བོད་དང་ཤར་ཏུར་ཀི་སི་ཐན། དེ་བཞིན་ཧོང་ཀོང་དང་ནང་སོག་ལ་སོགས་པའི་མི་རིགས་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་རེད། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱབ་སྐྱོར་དང་མཛའ་བརྩེ་ཆེན་པོ་གནང་བར་ཐུགས་རྗེ་ཆེ་ཞེས་གསུངས་འདུག། ཕྱི་ཚེས་23ཉིན་གྱི་མཇལ་ཁ་དེ་ནི་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཟུར་མཇལ་ཞུས་པ་ཐེངས་མ་དང་པོ་དེ་ཡིན་པ་རེད། རྒྱ་ནག་གཞུང་གིས་འདས་པའི་ལོ་ཤས་ནས་བཟུང་བོད་ཕྱི་ནང་གཉིས་སུ་གནས་པའི་ནང་མི་ཕན་ཚུན་དབར་འབྲེལ་བ་འགོག་ཐབས་ཀྱི་སྲིད་བྱུས་ལག་བསྟར་ཤུགས་ཆེ་བྱེད་བཞིན་པའི་རྐྱེན་གྱིས། བཙན་བྱོལ་ནང་ཡོད་པའི་བོད་མི་མང་པོ་ཞིག་གིས་བོད་ནང་ཡོད་པའི་སོ་སོའི་ཕ་མ་སྤུན་མཆེད་སོགས་དང་འབྲེལ་བ་ཡོངས་སུ་བྱེད་མི་ཐུབ་པ་ཆགས་འདུག་ལ། ཡང་བོད་ཆོལ་ཁ་གསུམ་གྱི་ས་ཁུལ་དབྱེར་མེད་ནས་ཡིན་པའི་བཙན་བྱོལ་ནང་གི་བོད་མི་མང་དག་ཞིག་ལ་བོད་ནང་ཡོད་པའི་རང་གི་གཉེན་ཉེ་ཚོར་འབྲེལ་བ་བྱེད་རྒྱུ་ཧ་ཅང་ཁག་པོ་ཆགས་འདུག་པར་མ་ཟད། དམིགས་བསལ་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་ནས་ཡིན་པའི་བོད་མི་ཚོར་དེ་བས་དཀའ་ངལ་ཆེ་བ་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ཀྱི་ས་ཁུལ་འདྲ་མིན་ནས་བཙན་བྱོལ་དུ་སླེབས་པའི་མི་གྲངས་215་ཙམ་གྱི་གནས་ཚུལ་རྒྱུས་ལོན་དང་ཞིབ་འཇུག་བྱེད་སྐབས་ཤེས་རྟོགས་བྱུང་ཞིང་། གནས་ཚུལ་རྒྱུས་ལོན་ཞུ་ཡུལ་ཁོངས་ནས་བརྒྱ་ཆ་50་མ་ཟིན་ཙམ་བོད་ནང་ཡོངས་སུ་འབྲེལ་བ་ཆད་འདུག་པ་དང་། ཡང་བརྒྱ་ཆ་20་སྐོར་ཞིག་ལ་འབྲེལ་བ་བྱེད་རྒྱུར་དཀའ་ངལ་ཆེ་རུ་ཕྱིན་འདུག་གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རེད་ཟེར་ཡོད་ལྟ་བུ་དེ་ཡང་ཅིག་ཆབ་སྲིད་སྐད་ཆ་བཤད་ས་འདྲ་བོ་དེ་འདྲའི་སྤྱི་བཏང་ནས་ཅིག་ཆེད་དམིགས་འདྲ་བོ་དེ་འདྲའི་སྐད་ཡོད་མ་རེད། ནམ་རྒྱུན་རྒྱུན་དུ་སྐད་ཆ་བཤད་ས་དེ་འདྲ་རེད། ཡིན་ནའི་ནམ་རྒྱུན་རྒྱུན་དུ་སྐད་ཆ་བཤད་ས་དེ་འདྲ་ཡིན་པ་ལ་ཡིན་ནའང་ཡང་ཅིག་གར་ཆུ་གར་གོ་ཉིན་ཐོ་འདྲ་བོ་བཏང་བསྡད་དེ་འདྲ་ཡོང་གི་འདུག་ལགས། ཉེ་ཆར་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་རྐྱེན་གྱིས་སྐད་འཕྲིན་ལ་སོགས་པའི་སྤྱི་ཚོགས་བརྒྱུད་ལམ་ཁག་ནང་བོད་ཕྱི་ཕྱོགས་སུ་འབྲེལ་བ་བྱེད་མཁན་དང་དམིགས་བསལ་གྱིས་བོད་ནས་རྒྱ་གར་ལ་འབྲེལ་བ་བྱེད་མཁན་ཚོར་དམ་དྲག་ཇེ་ཆེར་བཏང་ཡོད་པ་ནི་བོད་ས་ཁྱོན་ཡོངས་སུ་ཧ་ལམ་གཅིག་མཚུངས་ལྟ་བུ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཉེ་ལམ་དཔྱད་ཞིབ་བྱས་པའི་གྲུབ་དོན་ནས་གསལ་གྱི་འདུག་དེ་ཡང་འདི་གའི་རླུང་འཕྲིན་ཁང་གི་དཔྱད་ཞིབ་ཀྱི་གྲུབ་དོན་ནང་། བོད་ནས་བྲོས་བྱོལ་དུ་ཕེབས་ཏེ་ད་ཆ་རྒྱ་གར་ནང་གནས་སྡོད་བོད་མི་215་ལ་དྲི་ཞིབ་བྱས་པའི་ཁྲོད། དམ་དྲག་ཇེ་ཆེར་བཏང་བའི་རྐྱེན་གྱིས་བོད་མི་106་ནས་སོ་སོའི་ཕ་མ་སྤུན་ཉེ་དང་འབྲེལ་བ་རྦད་དེ་ཆད་འདུག་པ་མ་ཟད། འདས་པའི་ལོ་གཉིས་ཙམ་ནས་བོད་མི་44་ཡིས་བོད་ནང་དུ་འབྲེལ་བ་བྱེད་ཕྱོགས་ཀྱི་གནས་སྟངས་ཇེ་སྡུག་ཏུ་སོང་འདུག་ཅིང་། བརྒྱ་ཆར་བཀོད་ན་བོད་ནང་འབྲེལ་བ་རྦད་དེ་ཆད་པའི་བོད་མི་བརྒྱ་ཆ་49་དང་ཚེག་3་དང་། འབྲེལ་བ་ཇེ་སྡུག་ཏུ་སོང་བའི་བོད་མི་བརྒྱ་ཆ་20་དང་ཚེག 5་ཡོད་པ་དཔྱད་ཞིབ་ཀྱི་གྲུབ་དོན་ལས་གསལ་སྟོན་བྱེད་ཀྱི་འདུག་དཔེར་ན། ཕྱི་ལོ་2000་ལོར་ཆབ་མདོ་ས་ཁུལ་སྨར་ཁམས་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་པའི་ན་གཞོན་སྐལ་བཟང་རྒྱ་མཚོ་ལགས་ཀྱིས། དེ་སྔོན་ཕ་ཡུལ་དུ་སྐད་འཕྲིན་བརྒྱུད་ནས་འབྲེལ་བ་བྱེད་ཀྱི་ཡོད་ཀྱང་། བར་ལམ་ཟླ་བ་འགའ་ཤས་ཀྱི་གོང་ནས་དམ་དྲག་གི་དབང་གིས་ནང་མི་སྤུན་ཉེ་དང་འབྲེལ་བ་རྦད་དེ་ཆད་ཡོད་འདུག་དཔེ་ཡག་པོ་བྱུང་དང་ང་ཚོ། གང་ཞིག་ད་དུས་ཚོད་ཙམ་པ་ལ་ཁྱེད་དམ་དྲག་འགྲོ་དམིགས་བསལ་མི་འདུག་ད་དེང་སང་ད་ར་དུས་ཚོད་དེང་སང་དུས་ཚོད་ཤེས་བ་ན་དཔེ་དམ་དྲག་འདུག་འོ་དེ་ད་དཀའ་ལས་ཞེ་པོ་འདུག་དངོས་གནས། སོ་སོ་གི་ད་ཕ་མ་མཉམ་དུ་འབྲེལ་བ་བྱས་ད་དུས་ཚོད་མ་ཡོང་ན་དངོས་གནས་སེམས་ཁྲལ་ཆེན་པོ་འདུག་ཕར་ལ་གནས་ཚུལ་གང་ཧ་གོ་མ་གོ། དེ་ལ་ཚུར་གནས་ཚུལ་གང་ཧ་མ་གོ། གར་བྱུང་གི་མེད་ཕར་ཚུར་ལབ་ཐུབ་མི་འདུག་ཡང་གོང་ཞུས་དཔྱད་ཞིབ་ཀྱི་གྲུབ་དོན་ལ་གཞིགས་པ་ཡིན་ན། བོད་མཚོ་སྔོན་ཞིང་ཆེན་དང་ཟི་ཁྲོན་ཞིང་ཆེན་གཉིས་ཀྱི་ས་ཁུལ་ཁག་ནང་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཁག་ཅིག་ནང་བཞིན་རྒྱ་གར་ལ་འབྲེལ་བ་བྱས་པར་དེ་ཙམ་གྱི་དམ་དྲག་མེད་པ་གསལ་གྱི་འདུག་ལ། དེ་ཡང་བོད་མི་215་ལ་དྲི་ཞིབ་བྱས་པའི་ནང་ནས་ཟི་ཁྲོན་ཁྱབ་ཁོངས་ཀྱི་བོད་མི་བརྒྱ་ཆ་43་དང་མཚོ་སྔོན་ཁོངས་སུ་བོད་མི་བརྒྱ་ཆ་44་ཡིས་ཕ་མ་སྤུན་ཉེ་ཚོར་འབྲེལ་བ་བྱེད་མུས་ཡིན་འདུག་འོན་ཀྱང་བོད་རང་སྐྱོང་ལྗོངས་ཁོངས་སུ་བོད་ནང་འབྲེལ་བ་བྱེད་ཐུབ་མཁན་བོད་མི་བརྒྱ་ཆ་15་ལས་མེད་པ་གསལ་སྟོན་བྱེད་ཀྱི་འདུག་ད་དུང་དཔྱད་ཞིབ་དེའི་ནང་རྒྱ་གར་ཕྱོགས་སུ་ཆབ་སྲིད་ཀྱི་ལས་དོན་གཉེར་མཁན་དང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་གནད་ཡོད་མི་སྣ། དེ་བཞིན་གསར་འགོད་པ་སོགས་ཀྱིས་བོད་ནང་ཕ་མ་སྤུན་ཉེ་ཚོར་འབྲེལ་བ་བྱེད་རྒྱུའི་ཐད་ཧ་ཅང་གི་ཁག་པོ་ཆགས་ཡོད་པ་གསལ་སྟོན་བྱེད་ཀྱི་འདུག་ལ། ཉེ་ལམ་རྒྱ་གར་ནང་བོད་ཀྱི་གསར་འགོད་པ་ཁག་ཅིག་གི་ནང་མིར་རྒྱ་ནག་གཞུང་གིས་དྲི་ཞིབ་དང་བཀག་ཉར་ཡང་བྱས་འདུག་གསར་འགྱུར་གྱི་སྡེ་ཁག་ལ་ལས་ཀ་བྱེད་འདོད་དང་དེ་འདྲའི་སུ་དང་སུ་ཡིན་ན་ནི་དེ་ཚོ་ལ་ཅིག་མང་པོ་ཅིག་ལ་དེང་སང་ནང་ལ་སོང་ཅིག་ན་ཅིག་ད་ལས་ཀ་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད་ལབ་ཡ་འདྲ་བོ་དེ་འདྲ་ལབ་བསྡད་པ་ནང་བཞིན། ད་ང་རང་སྒེར་འདྲ་བོ་ཅིག་ཡིན་ནའང་ཡང་ཅིག་ཁོ་ཚོ་ནང་ལ་འགྲོ་ཅིག་ན་དེ་འདྲའི་དཀའ་ངལ་འདྲ་བོ་མང་པོ་ཅིག་ཁར་སེ་སྒོར་སྒོར་ཅིག་རབ་དང་རིམ་པ་མང་པོ་ཅིག་ངོ་མ་ནས་བྱུང་བསྡད་ཀྱི་ཡོད་རེད་ལ། ད་ལྟ་ཡང་སྐབས་དང་སྐབས་སུ་ཡང་ཅིག་དེ་འདྲའི་བྱུང་དང་འབྱུང་བཞིན་པ་འདྲ་བོ་དེ་འདྲ་ཅིག་རེད་ཤག་གོང་ཞུས་བཀའ་མོལ་གནང་མཁན་གསར་འགོད་པ་ཁོང་གིས་བོད་ནང་ནང་མི་སྤུན་ཉེ་ཚོའི་བདེ་འཇགས་ཀྱི་ཆེད་དུ་མིང་འབོད་འདོད་གནང་གི་མི་འདུག་གོང་ཞུས་དཔྱད་ཞིབ་དེའི་ནང་རྒྱ་གར་དུ་ཡོད་པའི་བོད་མཚོ་སྔོན་ཁུལ་གྱི་བོད་མི་གསུམ་ལ་རྒྱ་ནག་གཞུང་གིས་ཆེད་དུ་ཁ་པར་བཏང་སྟེ། ཕྱི་སྡོད་བོད་མི་ཚོ་བོད་ནང་དུ་ནང་འདྲེན་བྱེད་རྒྱུའི་སྲིད་བྱུས་གསར་པ་ཞིག་སླེབས་ཡོད་པས། བོད་ལ་ཚུར་ལོག་པ་ཡིན་ན་ཡིག་ཆ་ཚུད་པའི་དགོས་མཁོ་ཆ་ཚང་གྲ་སྒྲིག་བྱེད་རྒྱུ་ཡིན་པ་སོགས་བརྗོད་འདུག་དེ་ཡང་བོད་ནང་ནང་མི་སྤུན་ཉེ་ཚོའི་བདེ་འཇགས་ཆེད་དུ་མིང་འབོད་གནང་འདོད་མེད་པའི་རྒྱ་གར་ནང་གནས་སྡོད་མཚོ་སྔོན་ནས་ཡིན་པའི་བོད་མི་ཞིག་གིས། ཉེ་བའི་ཆར་ཁོང་ལ་བོད་ལ་ཕྱིར་ལོག་དགོས་པའི་ཁ་པར་ཡང་ཡང་བཏང་བ་མ་ཟད། རྒྱ་ནག་གཞུང་གིས་ཆེད་དུ་ཁོང་གི་ཁྱིམ་དུ་མི་སྣ་བཏང་སྟེ་ཕ་མ་ཚོར་དྲི་ཞིབ་བྱས་ཡོད་པའི་སྐོར་འགྲེལ་བརྗོད་གནང་བྱུང་། ད་ང་རང་གི་ནང་མི་འདྲ་བོ་མཚོན་པ་ཡིན་ན་ར། ཁོ་ཚོ་ཐེངས་མ་ཁ་ཤས་ལ་འགྲོ་ཤག་ར། ད་ལྟ་བར་དུ་ད་དམིགས་བསལ་གྱི་ཅིག་འཇིགས་སྐུལ་ཅིག་བྱ་དེ་འདྲ་མི་འདུག་སྟེ། ཡང་ཅིག་བརྙན་འཇལ་བ་དང་པར་ལེན་ཡ་དང་དེ་འདྲ་མང་པོ་ཅིག་བྱས་ར། དེ་བྱས་དུས་ད་ཕ་མ་དེ་ཚོ་ཡིན་ན་ཡང་བློ་མ་བདེ་འདྲ་བོ་ཅིག་བྱུང་། དེ་འདྲ་བྱས་དུས་ད་ང་རང་འདྲ་བོ་མཚོན་པ་ཡིན་ན་ད་ཅིག་ལས་ཀ་འདི་ནང་ནས་ཅིག་ད་ཕྱི་ནང་གི་འགལ་རྐྱེན་མང་པོ་ཅིག་ལ་བརྟེན་གྱིས་དེ་ཅིག་ད་དཀའ་ངལ་ཅིག་འཕྲད་མ་ཡོང་བ་བསམ་ནས་བཤེས་གཉེན་འདྲ་བོ་ཅིག་འདུག་ར། དེ་བྱས་དུས་ད་ལོ་རྗེས་ད་ལོ་ལོ་སར་སྤྱི་ཟླ་4་བ་ནས་བཟུང་སྟེ་ང་རང་ལས་ཁུངས་དེ་ནས་རྩ་དགོངས་ཞུས་ནས་འགྲོ་གི་ཡོད། སྐད་འཕྲིན་ནི་བོད་ཕྱི་ནང་གཉིས་དབར་འབྲེལ་གཏུག་བྱེད་སའི་བརྒྱུད་ལམ་གཙོ་བོ་གྲས་ཤིག་ཡིན་ཞིང་། འོན་ཀྱང་ཕྱི་ལོ་2020་ལོར་རྒྱ་གར་གཞུང་གིས་རྒྱ་ནག་ནས་བཟོས་པའི་སྐད་འཕྲིན་མཉེན་ཆས་བཀག་པའི་རྐྱེན་གྱིས་བོད་མི་མི་ཉུང་བ་ཞིག་ནས་བོད་ནང་འབྲེལ་བ་ཆད་འདུག་ཅིང་། གོང་ཞུས་དཔྱད་ཞིབ་དེའི་ནང་རྒྱ་གར་གྱི་ཐག་གཅོད་དེ་ཡིས་བོད་མི་215་ལས་བརྒྱ་ཆ་10་ལ་ཤུགས་རྐྱེན་སྤྲད་ཡོད་པ་གསལ་སྟོན་བྱེད་ཀྱི་འདུག་ལ། དེ་ཡང་ཕལ་ཆེ་བ་དགུང་ལོ་བགྲེས་པ་དང་VPN་བེད་སྤྱོད་བྱེད་མི་ཤེས་མཁན་ཚོ་ཡིན་འདུག་གཞི་རྩའི་ཆ་ནས་2021་ཙམ་ནས་རྒྱ་ནག་གཞུང་གིས་བོད་ཕྱི་ཕྱོགས་སུ་དངུལ་གཏོང་མཁན་ཚོར་དམིགས་བསལ་གྱི་དམ་དྲག་བྱེད་འགོ་བཙུགས་ཡོད་པ་མ་ཟད། ད་སྐབས་ཆབ་སྲིད་ཙམ་མ་ཟད་སྐད་འཕྲིན་བརྒྱུད་ཕྱི་ཕྱོགས་སུ་སྐྱིན་འགྲུལ་མེ་འགྲུལ་བཞེས་མཁན་ཚོར་ཡང་དམ་དྲག་བྱེད་ཀྱི་ཡོད་པ་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་དགེ་བཤེས་བློ་བཟང་ཡེ་ཤེས་ལགས་ཀྱིས་གསུངས་ཤིང་། དཔེར་ན་ཨ་མདོ་རྔ་བ་ཁུལ་དུ་བོད་མི་ཚོའི་ཁ་པར་ཐོག་ལ་ལྟ་སྲུང་བྱེད་མཁན་གྱི་ལས་ཁུངས་ཆེད་འཛུགས་བྱས་ཡོད་པ་འགྲེལ་བརྗོད་གནང་བྱུང་། གཞན་ཡང་དེ་སྔོན་2020ལོའི་ནང་མདོ་ཁམས་འབྲི་རུ་རྫོང་ནས་ཡིན་པའི་བསྟན་འཛིན་ཐར་པ་ལགས་དང་བུ་མོ་ལྷ་མོ་ལགས་རྣམ་གཉིས་ནས་རྒྱ་གར་ལ་འབྲེལ་བ་བྱས་ཏེ་དངུལ་བཏང་ཡོད་པའི་རྒྱུ་མཚན་གྱིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ལྷ་མོ་ལགས་རྡུང་རྡེག་ཚབས་ཆེན་བཏང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། མི་ལོ་17ཙམ་རྒྱ་མིའི་བཙོན་ཁང་ནང་དཀའ་སྡུག་མྱངས་མཁན་ཆབ་སྲིད་བཙོན་ཟུར་ངག་དབང་རྒྱལ་མཚན་ལགས་སམ་ཡོངས་གྲགས་སུ་ཚ་བ་ཁམས་པ་ཞུ་བ་ཁོང་ཕྱི་ཟླ་2པའི་ཚེས་21ཉིན་ལྷ་སར་འདས་གྲོངས་སུ་ཕེབས་འདུག་ངག་དབང་རྒྱལ་མཚན་ལགས་འདས་པོ་ཁོང་ནི་ཕྱི་ལོ་1987ལོའི་ཟླ་བ་9པའི་ཚེས་27ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་མི་21དང་ལྷན་དུ་བོད་རང་བཙན་གྱི་རྔམ་སྟོན་ཁྲོམ་སྐོར་ལས་འགུལ་སྤེལ་བའི་རྐྱེན་གྱིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཤིང་། ཁྱོན་མི་ལོ་17ཙམ་རྒྱ་མིའི་བཙོན་ཁང་ནང་མནར་གཅོད་ཚད་མེད་མྱངས་ཡོད་པ་དང་། ཁོང་ནི་བོད་མི་རིགས་ལ་ལ་རྒྱ་ཆེ་ཞིང་མི་ཚེ་ཧྲིལ་པོ་བོད་དོན་ཆེད་སྐུ་ལས་སྐྱོན་མཁན་དང་སྙིང་སྟོབས་ལྡན་པའི་མི་སྣ་ཞིག་ཡིན་པ་ཁོང་གི་དེ་སྔའི་བཙོན་རོགས་ཚེ་སྨོན་གླིང་སྤེན་པ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཆབ་སྲིད་བཙོན་ཟུར་ངག་དབང་རྒྱལ་མཚན་ལགས་ཀྱིས་བོད་རང་བཙན་ཡིན་པའི་ཡིག་ཆ་འགྲེམས་སྤེལ་དང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ཡིག་ཆ་བོད་ཡིག་ཐོག་ཕབ་སྒྱུར་ཞུས་པ་སོགས་ཀྱི་རྐྱེན་པས་ཁོང་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བྱས་པའི་ཉེན་ཁ་ཡོད་པ་ཤེས་རྟོགས་བྱུང་བར་བརྟེན། བོད་ནང་གི་བོད་དོན་ལས་འགུལ་བ་སྐལ་བཟང་མཐུ་སྟོབས་ལགས་དང་ཞུ་བ་ལྷན་དུ་རྒྱ་གར་དུ་བྲོས་བྱོལ་དུ་ཕེབས་སྐབས། རྒྱ་མིའི་སྐོར་སྲུང་བའི་འཇུ་བཟུང་གིས་ཕྱི་ལོ་1999ཟླ་བ་11པའི་ཚེས་28ཉིན་ཁོང་དང་རོགས་པ་མི་དགུ་ལ་ལྷ་ས་གྲོང་ཁྱེར་མི་དམངས་སྲིད་གཞུང་གི་ཚོགས་ཁང་ནང་མི་མང་1500ཙམ་ཡོད་པའི་སར་ཁྲིམས་ར་འཚོགས་ནས་ལྷ་སའི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་གསར་བརྗེར་ངོ་རྒོལ་གྱི་ཚོགས་པ་བཙུགས་པའི་ཉེས་པ་དང་གསར་བརྗེར་ངོ་རྒོལ་དྲིལ་བསྒྲགས་ངན་སྐུལ་བྱས་པ། གསང་ཉུལ་གྱི་ཉེས་པ། གསང་བ་ཕྱི་གྱར་བྱས་པའི་ཉེས་པ། རྒྱལ་མཚམས་ལས་བརྒལ་བའི་ཉེས་འཛུགས་སོགས་ཀྱིས་འཇུ་བཟུང་བྱས་པའི་བོད་མི་དེ་དག་ལ་དུས་བཀག་བཙོན་འཇུག་ལོ་5ནས་19བར་གྱི་ཁྲིམས་ཐག་བཅད་ཡོད་པ་དང་། ངག་དབང་རྒྱལ་མཚན་ལགས་ལ་ལོ་17གྱི་ཁྲིམས་ཐག་བཅད་ཡོད་པ། ཆབ་སྲིད་བཙོན་ཟུར་ཚོགས་པའི་ཚོགས་ཟུར་ངག་དབང་འོད་འབར་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ངག་དབང་རྒྱལ་མཚན་ལགས་གྲྭ་བཞི་བཙོན་ཁང་དུ་སྤོས་སྐྱེལ་གྱིས་བཙོན་དུས་མ་ཚང་བར་དུ་སྡུག་སྦྱོང་མནར་གཅོད་ཆེན་པོ་མྱངས་ཤིང་། མཐར་ཕྱི་ལོ་2005ལོར་གློད་གྲོལ་བཏང་ཟིན་ན་ཡོད་ན་ཡང་སྐུ་གཟུགས་ཀྱི་གནས་སྟངས་ཧ་ཅང་ཉམ་ཐག་ཆགས་འདུག་ཁོང་ལྷ་ས་གྲོང་ཁྱེར་སྟོད་ལུང་བདེ་ཆེན་རྫོང་ཁོངས་སོང་ར་བ་རུ་སྐྱེས་ཤིང་། ཕྱི་ལོ་1984ལོར་འབྲས་སྤུངས་དགོན་པར་ཆོས་ཞུགས་གནང་འདུག་དེང་སྐབས་རྒྱ་ནག་ཁྱོན་ཡོངས་ཀྱི་ནང་ཐེམ་ཐོ་སྤྲད་ཕྱོགས་ཀྱི་སྲིད་བྱུས་ལ་འགྱུར་བ་ཆེན་པོ་ཞིག་བཏང་བཞིན་པའི་སྐབས་འདིར། ལྷ་ས་གྲོང་ཁྱེར་གྱི་ཚད་བཀག་མེད་པར་བཟོ་བའི་ཐེམ་ཐོ་བཟོ་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེས། རྒྱ་རིགས་མང་པོ་བོད་དུ་གནས་སྤོ་བྱས་ཏེ་གཏན་སྡོད་བྱ་རྒྱུའི་ཆ་རྐྱེན་ཞིག་བསྐྲུན་གྱི་ཡོད་པ་དང་། བོད་མི་རྣམས་ད་ལྟ་ནས་གྲངས་ཉུང་ཡིན་པར་མ་ཟད། ད་དུང་ཆེས་གྲངས་ཉུང་ཆགས་པའི་ཉེན་ཁ་ཆེན་པོ་བཟོ་བཞིན་པ་བོད་གནས་ཉམས་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་སྤྱི་ཟླ་2པ་གི་ཚེས་པ་22ཉི་མ་ཀྲུང་དབྱང་བརྙན་འཕྲིན་དང་རླུང་འཕྲིན་ལས་ཁུངས་ཀྱིས་སྤེལ་བ་གི་གནས་ཚུལ་ནང་། ལྷ་ས་གྲོང་ཁྱེར་གྲྭ་བཞི་མངགས་གཏོང་ཁང་གིས་སྐོང་ཚོགས་བྱས་པ་གི་དྲིལ་བསྒྲགས་ཚོགས་འདུ་གི་ཐོག་ཐེམ་ཐོའི་ལས་དོན་སྤེལ་མཁན་མི་དམངས་ཉེན་རྟོག་པས། མང་ཚོགས་ལ་ལྷ་ས་གྲོང་ཁྱེར་གྱི་ཚད་བཀག་མེད་པ་གི་ཐེམ་ཐོ་བཟོ་བའི་སྲིད་ཇུས་ངོ་སྤྲོད་བྱས་པ་སོགས་འཁོད་ཡོད་པའི་ནང་། ལྷ་ས་གྲོང་ཁྱེར་དུ་ཐེམ་ཐོ་བསྒྱུར་རྒྱུ་ལ་ཆ་རྐྱེན་གང་རུང་གི་ཚད་བཀག་མེད་པར་ཁོངས་གཏོགས་ཀྱི་ས་ཆ་གང་རུང་དུ་སྤོ་ཆོག་ཅེས་འཁོད་ཡོད་ཅིང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བོད་གནས་ཉམས་ཞིབ་པ་ཕན་ཐོགས་ལགས་ནས། སྔོན་མ་ཐེམ་ཐོ་བསྒྱུར་རྒྱུ་ལ་ཁང་ས་གཏན་སྡོད་དགོས་པ་སོགས་དམ་དྲག་ཆེན་པོ་ཡོད་ན་ཡང་། ད་ལྟ་ཐོབ་ཐང་ལག་འཁྱེར་ཙམ་གྱིས་འགྲིག་གི་ཡོད་པ་དེ་ཧ་ཅང་གི་ལྷུག་པོ་བཟོས་ཡོད་པ་འགྲེལ་བརྗོད་གནང་གི་འདུག། ངས་ད་ལྟའི་ཁོང་ཚོས་ལིང་མིན་ཁན་ལབ་འདུག་ཅིག་ད་ང་ཚོ་ཐེམ་པ་ལབ་ར། ཐེམ་པ་ཡ་ཁང་པའི་ནང་འཛུལ་ཐེམ་པ་མཐོ་པོ་ཡོད་ན་འཛུལ་ཐུབ་མ་ར། ལིང་མིན་ཁན་ལབ་དུས་ཐེམ་པ་གཅིག་མ་ཆ་རྐྱེན་གཅིག་ཀྱང་མེད་པར་ཐོབ་ཐང་དཔང་ཡིག་身份证号དེ་བྱུང་ན་ལམ་སང་ཐེམ་ཐོ་བསྒྱུར་ཆོག་འདུག་ནང་འཛུལ་ཆོག་འདུག་ཧ་ཅང་ལྷུག་པོ་ཆགས་རེད། ཡུ་རོབ་ནང་གནས་སྡོད་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ནས། རྒྱ་ནག་གཞུང་གིས་ལྷ་ས་ལ་ཐེམ་ཐོ་ལྷོད་ཡངས་བཏང་བ་དེ་ནི་གཙོ་ཆེར་བོད་ནང་རྒྱ་རིགས་མང་བོ་གནས་སྤོས་ལ་དམིགས་པ་ཟིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ཐེམ་ཐོ་དེ་ལྷོད་བཞག་གི་ཟེར། ཐེམ་ཐོ་ལྷོད་བཞག་ནོ་གཙོ་བོ་རྒྱུ་རྐྱེན་འགྲོ་དེ་ར་འདི་ད་རྒྱ་མི་ཡར་ཡོང་ཡག་གི་ད་འཆར་གཞི་འགྲོ་ཡིན་ན་བསམ་དུ་ཡོད། ཁྱིམ་ཐོ་ལྷོད་འདུག་ཟེར་གོ་གི། ཁྱིམ་ཐོ་ལྷ་ས་གི་ཁྱིམ་ཐོ་ར་སྟབས་ག་རྒྱ་མེད་གི་ད་ཟེར་གི་ར། ད་གཙོ་བོ་ཡ་ད་ལྷ་ས་རྒྱ་མི་གནས་སྤོ་རེད་ཀྱི་འོ་དེ་དེ་ཆེད་དུ་ད་ཕལ་ཆེར་ཡིན་གྱི་རེད་བསམ་གི་ཡོད། འོ་དེ་མོ་ཟིག་རེད། རྒྱ་ནག་གཞུང་གིས་ལྷ་སའི་ནང་ཐེམ་ཐོ་སྤོ་བསྒྱུར་བྱས་པར། གྲོང་ཁྱེར་དང་གྲོང་རྡལ་གྱི་སྤྱི་ཚོགས་འགན་བཅོལ་གྱི་ནང་ཞུགས་ཡོད་མེད་དང་། གནས་སྡོད་ལོ་ཚད་སོགས་ཆ་རྐྱེན་གཞན་གྱི་ཚད་བཀག་མི་ཐེབས་པར། གནས་སྡོད་བྱེད་ས་གི་མངགས་གཏོང་ཁང་ལ་རྒྱུན་སྡོད་ཐེམ་ཐོ་བསྒྱུར་རྒྱུ་གི་རེ་ཞུ་བྱེད་ཆོག་པ་དང་། མི་དེའི་བཟའ་ཟླ་བུ་ཕྲུག་དང་ཁྱོ་ཤུག་ཕྱོགས་གཉིས་པོ་གི་ཕ་མ་བཅས་ཐེམ་ཐོ་གཅིག་གི་ནང་འཇུག་ཆོག་པ་སོགས་བཟོས་ཡོད་ཅིང་། ལྷ་ས་གྲོང་ཁྱེར་ནས་ཡིན་པ་བོད་གནས་གསར་འབྱོར་ཚེ་རིང་ཟླ་བ་ལགས་ནས། རྒྱ་ནག་གཞུང་གིས་བསྒྱུར་བཅོས་སྒོ་དབྱེ་བྱས་པ་གི་རྗེས། གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སྲུང་སྐྱོབ་ཀྱི་རྣམ་པ་མཚོན་ཆེད། སློབ་གྲྭ་ཁག་དང་ལས་བགོས་བྱས་པ་གི་རིགས་མ་གཏོགས་བོད་ནང་ཐེམ་ཐོ་སྤོ་ཆོག་གི་མེད་ན་ཡང་། ད་ལྟ་བོད་ནང་ཐེམ་ཐོ་སྤོ་བསྒྱུར་ཉི་མ་གཅིག་གི་ནང་བྱེད་ཆོག་པ་བཟོས་ཡོད་པ་དང་། དེས་རྒྱ་མི་འབོར་ཆེན་བོད་ནང་གནས་སྤོས་ཀྱིས་བོད་མིའི་ཐོབ་ཐང་ལ་གནོད་འཚེ་དང་། བོད་ཀྱི་སྐད་ཡིག་ཉམས་ཆག་དང་ཞིང་འབྲོག་མི་མང་ལ་དཀའ་ངལ་འཕྲད་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། དམིགས་བསལ་གྱི་དོན་དུ་མ་སྐད་དེ་ད་ཁྱོན་ཡོངས་ང་ཚོ་བོད་པའི་བོད་སྐད་དེ་མར་ཉམས་ཆག་བྱེད་བཅུག་པས་མ་ཚད་ཀྱི་ནས་ད་ལྟ་ དམིགས་བསལ་གྱི་ཞིང་པ་འབྲོག་པ་ཡིན་ནའི་འདྲ། གྲོང་ཁྱེར་ནང་གི་ལས་བགོས་ཡིན་ནའི་འདྲ། འདི་གའི་ཚང་མ་ལོག་གི་གནས་སྟངས་དཀའ་ངལ་ཤུགས་ཆེན་པོ་འོ་དེ་འདྲ་ཆགས་ཀྱི་འདུག་ཞུ་ཡ་ཡིན། རྒྱ་ནག་གཞུང་གིས་ད་དུང་ལྷ་ས་གྲོང་ཁུལ་དང་སྒྲིག་ཁོངས་གྲོང་རྡལ་གྱི་ཐེམ་ཐོ་དེ་ཆ་རྐྱེན་གང་རུང་གི་ཚད་བཀག་མེད་པར་ཁོངས་གཏོགས་ཀྱི་ས་ཆ་གང་རུང་དུ་སྤོ་ཆོག་པ། གནས་སྤོས་དབུལ་སྐྱོར་གྱི་གྲོང་ཁྱེར་བརྒལ་ཏེ་ཡུལ་གཞན་དུ་གནས་སྤོས་དབུལ་སྐྱོར་ཚུད་པ་གི་མི་སྣ་གི་ཐེམ་ཐོ་དེ་གནས་སྤོས་ཡུལ་དུ་སྤོ་རྒྱུར་སྐུལ་འདེད་གཏོང་རྒྱུ། ལྷ་ས་གྲོང་ཁུལ་དང་སྒྲིག་ཁོངས་གྲོང་རྡལ་དུ་ཐེམ་ཐོ་བསྒྱུར་ནས་གཞིས་ཆགས་པར། ཁྲིམས་མཐུན་གྱི་གཏན་འཇགས་སྡོད་གནས་དང་ལས་ཞུགས་བརྟན་པོ་དགོས་པ་གི་གཞི་རྩའི་ཆ་རྐྱེན་ཁྱོན་ཡོངས་ནས་མེད་པ་བཟོ་རྒྱུ་སོགས་སྔོན་གྱི་ཆ་རྐྱེན་མང་བོ་ཟིག་མེད་པར་བཟོས་ཡོད་པ་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། རྒྱ་ནག་གཞུང་གིས་བོད་ནང་འབྲིང་རིམ་བར་མའི་སློབ་གྲྭ་འགྲིམ་བཞིན་པའི་སློབ་མ་ཚོའི་དགུན་ཁའི་གུང་སེང་སྐབས། རང་རང་སོ་སོའི་ས་གནས་སུ་རྒྱ་ནག་དམར་ཤོག་ཚོགས་པའི་སློབ་གསོའི་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་དགོས་པར་བཙན་བཀའ་བཏང་འདུག་དཔེར་ན། ཟི་ཁྲོན་ཞིང་ཆེན་རྔ་པ་ཕྱོགས་ཀྱི་སློབ་གྲྭ་ཞིག་གིས་སྔ་ལོ་ཕྱི་ཟླ་12པའི་ཚེས་17ཉིན་སློབ་གྲྭའི་སློབ་མ་ཚོ་དགུན་ཁའི་གུང་སེང་སྐབས་ཡིག་ཐོག་བཀོད་ཁྱབ་ཞིག་བཏང་འདུག་པ་དེའི་ནང་། སློབ་གྲྭའི་ནང་སློབ་སྦྱོང་བྱས་པའི་ཏང་གི་སྐབས་19པའི་ཀྲུང་ཨུའི་ཚང་འཛོམས་གྲོས་ཚོགས་ཐེངས་དྲུག་པ་དང་། ཏང་གི་ལོ་བརྒྱའི་འབད་འཐབ་ཀྱི་གྲུབ་འབྲས་གལ་ཆེན་དང་ལོ་རྒྱུས་ཀྱི་ཉམས་མྱོང་དེ་དག་སོ་སོའི་ས་གནས་ཀྱི་མང་ཚོགས་ལ་སློབ་གསོའི་དྲིལ་བསྒྲགས་བྱེད་དགོས་པ་བརྗོད་འདུག་ལ། དེ་ཡང་གུང་གསེང་གི་ཉིན་ལྔ་ནས་15འི་དུས་ཚོད་རིང་ས་གནས་མང་ཚོགས་མི་མང་ལྔ་ལས་མི་ཉུང་བར་ཆབ་སྲིད་ཀྱི་སློབ་གསོའི་དྲིལ་བསྒྲགས་ཀྱི་ལས་དོན་སྤེལ་ཡོད་པ། ཁུངས་སོ་སོའི་ས་གནས་ཀྱི་སྲིད་གཞུང་ངམ་འབྲེལ་ཡོད་མི་སྣས་བྲིས་པའི་བདེན་དཔང་དང་། དེ་མིན་དེའི་སྐབས་ཀྱི་པར་རིས་དང་རྒྱུ་ཆ་སོགས་འཁྱེར་ཡོང་དགོས་པའི་བཀོད་ཁྱབ་བཏང་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་ཡོད། དེའི་ཐད་ས་གནས་བོད་མི་ཞིག་གིས་བརྗོད་ན། སློབ་མ་ཚོས་རྒྱ་ནག་གི་ཆབ་སྲིད་སློབ་གསོ་དྲིལ་བསྒྲགས་དེ་མ་བསྒྲུབས་ན། སློབ་གྲྭ་ནས་སློབ་གྲྭའི་སློབ་མའི་ཀུན་སྤྱོད་སྒྲིག་ཁྲིམས་དང་འགལ་བ་དང་། མཚན་ལྡན་སློབ་མའི་ཆ་རྐྱེན་མ་ཚང་བ་སོགས་ལ་བརྩི་བཞིན་ཡོད་འདུག་ལ། ས་གནས་བོད་མི་མང་པོས་ཆབ་སྲིད་དྲིལ་བསྒྲགས་སློབ་གསོ་དེར་མི་ཞུགས་པ་དང་། སློབ་མ་ཚོས་དྲིལ་བསྒྲགས་ཀྱི་ལས་འགུལ་དེ་དག་གི་ནང་མཉམ་ཞུགས་བྱེད་མཁན་མི་རག་པ་སོགས་ཀྱི་དཀའ་ངལ་འཕྲད་བཞིན་པ་བརྗོད་བྱུང་། ཉེ་བའི་ཆར་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་མང་པོའི་ནང་སློབ་མ་ཚོར་གུང་སེང་སྐབས་གཞུང་གི་ཆོག་མཆན་ཡོད་ན་མ་གཏོགས་གང་བྱུང་བོད་ཀྱི་སྐད་ཡིག་གཙོས་ཟབ་སྦྱོང་རིགས་སྤྲོད་མི་ཆོག་པའི་བཀག་སྡོམ་བྱས་ཡོད་པ་དང་། བོད་ཡིག་གཙོ་བོར་འཛིན་པའི་སྒེར་ཚུགས་སློབ་གྲྭ་མང་པོ་ཞིག་སྒོ་བརྒྱབ་བཅུག་པ། ཡང་ས་གནས་ཀྱི་སློབ་གྲྭ་མང་པོ་ཞིག་ཟླ་སྒྲིལ་བཏང་བ་དང་། སྐད་ཡིག་རང་དབང་དང་འབྲེལ་བའི་སྐད་ཆ་བཤད་མཁན་བོད་མི་ཚོ་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་པའི་གནས་ཚུལ་མང་དག་ཞིག་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་མ་འོངས་ལོ་འགའ་ཤས་ཀྱི་རིང་བོད་ཀྱི་ས་ཁུལ་ཁག་ཏུ་གནམ་ཐང་མང་པོ་ཞིག་གསར་རྒྱག་བྱེད་རྒྱུའི་འཆར་གཞི་ཡོད་པ་དེ་དག་ནི་མི་སེར་དཀྱུས་མའི་བེད་སྤྱོད་ཆེད་ཡིན་ལུགས་བརྗོད་བཞིན་ཡོད་ན་ཡང་། བོད་གནས་ཉམས་ཞིབ་པ་ཚོས་འདི་ནི་རྒྱ་ནག་དམར་ཤོག་གཞུང་གི་དམག་དོན་འཐབ་ཇུས་གཙོ་བོར་གྱུར་བའི་དགོས་མཁོ་སྒྲུབ་ཆེད་ཡིན་སྐོར་བརྗོད་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་མཚོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གི་གནམ་ཐང་བཟོ་ས་གི་ས་ཆ་དེ་ཚོ་ལྟ་ཡོང་དུས་སྒང་ལ། ཨ་ནི་ད་དེ་ཚོ་ཆབ་སྲིད་དང་དམག་དོན་གི་དམིགས་ཡུལ་ཡོད་ཡ་དེ་ད་རྦད་དེ་གསལ་བོ་འདྲ་བོ་ཅིག་རེད། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་མངའ་ཁོངས་དང་མཚོ་སྔོན་ཞིང་ཆེན་མངའ་ཁོངས་བཅས་སུ་མ་འོངས་ལོ་འགའི་ནང་གནམ་ཐང་མང་པོ་ཞིག་གསར་སྐྲུན་བྱ་རྒྱུའི་འཆར་གཞི་ཡོད་པ་དང་། གཞུང་ཕྱོགས་ནས་དེ་དག་སྤྱི་དམངས་འགྲིམ་འགྲུལ་ཐོག་ཞབས་ཞུ་སྒྲུབ་ཆེད་ཡིན་ལུགས་བརྗོད་ཡོད་མོད། འོན་ཀྱང་བོད་གནས་ཉམས་ཞིབ་པས་དེ་རིགས་ཀྱི་དམིགས་ཡུལ་གཙོ་བོ་ནི་རྒྱ་ནག་དམར་ཤོག་གཞུང་གི་ཆབ་སྲིད་དང་དམག་དོན་འཐབ་ཇུས་ཀྱི་དགོས་མཁོ་སྐོང་ཆེད་ཡིན་སྐོར་གསུངས་ཡོད། རྒྱ་ནག་གཞུང་གི་འཆར་འགོད་ཡིག་ཆ་བོད་རང་སྐྱོང་ལྗོངས་སྤྱི་སྤྱོད་མཁའ་འགྲུལ་གོང་སྤེལ་འཆར་འགོད་2014ནས་2030ཞེས་པ་དེ་གཞིར་བཟུང་ན། 2030ལོའི་ཚུན་ལ་བོད་རང་སྐྱོང་ལྗོངས་མངའ་ཁོངས་ཀྱི་རྫོང་དང་གྲོང་རྡལ་མང་པོ་ཞིག་ཏུ་གནམ་གྲུ་འབབ་ཐང་གསར་རྒྱག་གིས་དངོས་ཟོག་སྐྱེལ་འདྲེན་དང་སྤྱི་དམངས་མཁའ་འགྲུལ་གྱི་ཆེད་དུ་ཁྱོན་བསྡོམས་གནམ་ཐང་44གསར་རྒྱག་དང་རྒྱ་སྐྱེད་གཏོང་འཆར་ཡོད་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་བོད་གནས་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་ཀྱིས། གནམ་ཐང་བཟོ་ས་གི་ས་ཆ་དེ་ཚོ་ཞིབ་འཇུག་བྱས་ཡོང་དུས་སྒང་ལ། ད་མང་པོ་ཅིག་ཨ་ནི་དམག་དོན་གྱི་ཆེད་ཡིན་པ་དེ་གསལ་བོ་འདྲ་བོ་རེད། དེ་གཅིག་རེད། ད་གཉིས་པ་སྒང་ནས་ཨ་ནི་ད་མཐའ་མཚམས་འཛུགས་སྐྲུན་ཟེར་ནས། ཨ་ནི་བོད་ཀྱི་ས་མཚམས་མང་པོ་ལ་ཨ་ནི་གྲོང་གསེབ་གསར་བ་བཟོས་ནས། དེ་ལ་ད་རྒྱ་ནག་ནས་ཨ་ནི་རྒྱ་ནག་པ་མང་པོ་གནས་སྤོར་བྱས། དེ་ནས་ཨ་ནི་གྲོང་གསེབ་གསར་བ་དེ་འདྲ་བཙུགས་ནས། ད་ཅིག་རྒྱལ་ཁབ་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་ཆབ་སྲིད་དང་དམག་དོན་གྱི་སྒང་ནས་དཀའ་ངལ་འཕྲད་བཞིན་པ། ད་འབྲུག་གི་ས་མཚམས་དང་བལ་ཡུལ་ས་མཚམས། རྒྱ་གར་ས་མཚམས་སོགས་ལ་ཨ་ནི་དཀའ་ངལ་འཕྲད་ཡོང་གི་ཡོད་ཡ་གནས་སྟངས་དེ་རེད། དེ་འདྲའི་སྒང་ལ་ད་རྒྱ་ནག་པ་མང་པོ་ཅིག་གནས་སྤོ་བྱེད་དགོས་ཡ་ཡིན་ན། ཨ་ནི་ཁོ་རང་ཚོ་འགྲིམ་འགྲུལ་ལ་སོགས་པ་དེ་སྟབས་བདེ་བོ་བཟོས་ནས། ཨ་ནི་དེ་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་པ་ཡར་བོད་ལ་གནས་སྤོ་བྱེད་ཡ་དང་ཡར་ཡོང་ཡ་དང་གནས་སྡོད་བྱེད་ཡ་ལ་ཨ་ནི་མཐུན་རྐྱེན་མང་པོ་ཅིག་བཟོས་ནས། ཨ་ནི་དེ་ལ་སྐུལ་འདེད་བྱེད་ཡ་གི་ཆེད་དུ་ཡིན་པ་དེ་གསལ་བོ་འདྲ་བོ་ཅིག་རེད། ད་གཉིས་པ་སྒང་ནས་དམག་དོན་རེད། རྒྱ་ནག་གི་ད་ལྟ་ད་གནམ་ཐང་དེ་ཚོ་ཚང་མ་དམངས་ཀྱི་དོན། དམངས་ཀྱི་འགྲིམ་འགྲུལ་གྱི་ཆེད་དུ་ཡིན་ཟེར་གོ་བ་མ་གཏོགས། རྒྱ་ནག་དམར་ཤོག་གི་དབང་སྒྱུར་གྱི་འོག་ལ་ཨ་ནི་དེ་རིང་དམངས་ཀྱི་འགྲིམ་འགྲུལ་ཡིན་ནའང་ཨ་ནི་དེ་ལ་བཀའ་བཏང་ནས་ཨ་ནི་དམག་དོན་སྒང་ལ་ཅིག་བེད་སྤྱོད་བྱེད་ཡ་དེ་ད་གསལ་བོ་འདྲ་བོ་ཅིག་རེད། དེ་འདྲའི་སྒང་ལ། ད་ལྟའི་ཆར་བོད་རང་སྐྱོང་ལྗོངས་མངའ་ཁོངས་སུ་གནམ་ཐང་གཙོ་བོ་ལྔ་ཡོད་འདུག་ལ། ལྷ་སའི་གོང་དཀར་གནམ་ཐང་དང་། ཉིང་ཁྲི་དང་མངའ་རིས། ཆབ་མདོ་གཞིས་ཀ་རྩེ་བཅས་ཀྱི་གནམ་ཐང་ལྔ་བོའི་ཁྲོད་དུ་གནམ་ཐང་གསུམ་མཐའ་མཚམས་ཁུལ་དུ་ཡོད་འདུག། ལྷ་སའི་གོང་དཀར་གནམ་ཐང་དེ་རྒྱ་སྐྱེད་བཏང་སྟེ་ན་ནིང་ལོ་དཀྱིལ་ཙམ་ལ་འགྲུབ་ཟིན་པས། དེ་ནི་ད་སྔ་གནམ་ཐང་ཆེ་ཤོས་དེ་ཆགས་ཡོད་འདུག་ལ། འཆར་གཞིའི་ཁྲོད་ཀྱི་གནམ་ཐང་ཁག་ཅིག་གསར་རྒྱག་གི་ལས་གཞི་འགོ་བཙུགས་ཡོད་འདུག། དེ་བཞིན་དུ་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་མངའ་ཁོངས་སུའང་2025ལོ་བར་མེ་འཁོར་ལྕགས་ལམ་གསར་རྒྱག་དང་གནམ་ཐང་གསར་སྐྲུན་གྱི་འཆར་གཞིའི་ཁོངས་སུ་གྲོང་ཁྱེར་དང་རང་སྐྱོང་ཁུལ་བཅས་སུ་ཁྱོན་བསྡོམས་གནམ་ཐང་10ཙམ་ཞིག་རྒྱ་སྐྱེད་དང་གསར་སྐྲུན་བྱ་འཆར་ཡོད་སྐོར་ཉེ་སྔོན་གཞུང་འབྲེལ་གསར་ལམ་དུ་གནས་ཚུལ་ཐོན་ཡོད་པ་རེད། གནམ་ཐང་དེ་དག་ཀྱང་མི་མང་ལ་ཞབས་ཕྱི་སྒྲུབ་ཆེད་ཡིན་ལུགས་བརྗོད་ཡོད་པ་རེད། སྔོན་མ་ཞི་ཅིན་ཕིང་མཚོ་སྔོན་དུ་སླེབས་དུས། མཚོ་སྔོན་ནི་བོད་རང་སྐྱོང་ལྗོངས་དང་ཞིན་ཅང་གཉིས་ཀྱི་བར་དུ་གནད་འགག་གི་ས་ཁུལ་ཞིག་ཆགས་ཡོད་སྐོར་ནན་བརྗོད་བྱས་ཡོད་པ་བཞིན། གནམ་ཐང་དང་ལྕགས་ལམ་སོགས་འཛུགས་སྐྲུན་རྒྱ་སྐྱེད་གཏོང་བཞིན་པ་དེའི་དམིགས་ཡུལ་གཙོ་བོ་དེ་དམར་ཤོག་གཞུང་གི་ཆབ་སྲིད་དང་དམག་དོན་འཐབ་ཇུས་ཀྱི་དགོས་མཁོ་སྐོང་ཆེད་ཡིན་པར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་ངོས་འཛིན་གནང་གི་འདུག། ཆབ་སྲིད་དང་དམག་དོན་གང་གི་ཕྱོགས་ནས་བསམ་བློ་བཏང་ཡ་ཡིན་ན་ཡང་ཨ་ནི་མཚོ་སྔོན་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཙང་། ད་མཚོ་སྔོན་ནང་ལོགས་ལ་གནམ་ཐང་མང་པོ་ཅིག་རྒྱག་དགོས་ཡ་དང་། ད་གཞུང་ལམ་དང་ལྕགས་ལམ་དེ་ཚོ་མང་པོ་ཅིག་རྒྱག་བསྡད་ཡོད་རེད། དེ་འདི་སྒང་ལ་ད་བྱེད་ཡ་ལ་མི་མང་གི་ཁེ་ཕན་དང་མི་མང་ལ་ཞབས་ཕྱི་སྒྲུབ་ཡ་དེ་བྱེད་དགོས་རེད། ད་དོན་དངོས་སུ་ད་ཅིག་བོད་རང་སྐྱོང་ལྗོངས་ད་ག་ནང་བཞིན་ཅིག་བོད་དང་རྒྱ་གར་གྱི་ས་མཚམས་ནས་དམག་དོན་གྱི་དཀའ་ངལ་འདྲ་བྱུང་བ་ཡིན་ན། ད་མཚོ་སྔོན་ཞིང་ཆེན་དེ་ཧང་སང་ཡ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ཁོའི་རྒྱབ་རྟེན་ཁོ་རང་གི་རོགས་སྐྱོར་བྱེད་ཡ་དང་ཅིག་ད་དམག་དོན་གྱི་དངོས་པོ་གསོག་འཇོག་བྱེད་ཡ་ལ་སོགས་པ་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་། དེ་གཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཤར་ཏུར་ཀི་སི་ཐན་གྱི་མཐའ་མཚམས་དང་ཡང་ན་ཤར་ཏུར་ཀི་སི་ཐན་ནང་ལོགས་ནས་རྙོག་དྲ་འདྲ་བོ་བྱུང་བ་ཡིན་ན། ད་མཚོ་སྔོན་དེ་དམག་དབོར་འདྲེན་བྱེད་ཡ་ཡིན་ན་འདྲ། ད་ཁོ་རང་ཚོ་མཁོ་ཆས་དབོར་འདྲེན་བྱེད་ཡ་ལ་སོགས་པ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་རེད། འབྱུང་འགྱུར་ས་རྒྱ་ཆེ་ཡང་མི་གྲངས་ཉུང་བའི་མཚོ་བོད་མཐོ་སྒང་དུ་རྒྱ་རིགས་ཀྱི་མི་འབོར་ཇེ་མང་དུ་ཕྱིན་པའི་དུས་མཚུངས། བོད་མི་རྣམས་རིམ་བཞིན་རྒྱ་མི་རིགས་ནང་ཐིམ་རྒྱུའི་ཉེན་ཁ་ཡོད་པར་བོད་གནས་ཉམས་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་པ་རེད། རྒྱ་ནག་གཞུང་གིས་སྲིད་དབང་གཅིག་སྡུད་རིང་ལུགས་རྒྱལ་སྤྱིའི་ནང་རྒྱ་སྐྱེད་གཏོང་བཞིན་པ་དང་འབྲེལ་བའི་བརྗོད་གཞིའི་ཐད། མེ་ཀན་ཉམས་ཞིབ་ལྟེ་གནས་ཁང་གིས་དྲ་རྒྱའི་བགྲོ་གླེང་ཞིག་གནང་ཞིང་། བགྲོ་གླེང་ལས་རིམ་དེའི་ནང་མཉམ་ཞུགས་གནང་མཁན་ཐེ་ཝན་ཕྱི་སྲིད་བློན་ཆེན་སྐུ་ཞབས་ཇོ་སེབ་ཝུ་ལགས་ཀྱིས། རྒྱ་ནག་གུང་ཁྲན་ཏང་གིས་རྒྱལ་ནང་གི་དཀའ་རྙོག་ལས་གཡོལ་ཐབས་སུ་ཕྱིའི་རྒྱལ་ཁབ་ལ་རྩོད་རྙོག་བཟོ་བཞིན་ཡོད་པ་དང་། རྒྱ་ནག་གིས་ཐེ་ཝན་ལ་བཙན་རྒོལ་ག་དུས་བྱེད་མིན་ལ་མ་ལྟོས་པར། ཐེ་ཝན་རང་ཉིད་ཀྱི་ངོས་ནས་རྟག་ཏུ་སྲུང་སྐྱོབ་ཀྱི་གྲ་སྒྲིག་ཨང་གསར་བྱ་རྒྱུར་གལ་ཆེར་ངོས་འཛིན་བྱེད་ཀྱི་ཡོད་པ་གསུངས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། We are counting on ourselves that we are prepared, whether it's tomorrow or next year or 10 years from now. རྒྱ་ནག་གི་མི་གཅིག་དབང་སྒྱུར་རིང་ལུགས་ད་ལྟ་རྒྱལ་སྤྱིའི་ཁྲོད་ཁྱབ་སྤེལ་ཤུགས་ཆེར་འགྲོ་བཞིན་པའི་གནས་སྟངས་སྤྱི་དང་། ལྷག་པར་དུ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པའི་བྱ་སྤྱོད་སོགས་དབང་ཆ་སྒེར་སྡོམ་འོག་ཧོང་ཀོང་དང་ཐའེ་ཝན་གྱི་རང་དབང་ལ་ཉེན་ཚབས་ཆེན་པོ་བཟོས་ཡོད་པའི་གནད་དོན་ཐད་བགྲོ་གླེང་ཆེན་པོ་ཞིག་འགྲོ་བཞིན་ཡོད་པ་རེད། སྤྱི་ཟླ་2པའི་ཚེས་22ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་རྟེན་གཞི་བྱས་པའི་མེ་ཀེན་ཉམས་ཞིབ་བསྟི་གནས་ཁང་གིས་ཆེད་མངགས་གནད་དོན་འདི་དང་འབྲེལ་བའི་སྐོར་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇོ་སི་ཝུ་གི་ལྷན་དུ་ཨ་རིའི་བདེ་སྲུང་དྲུང་ཆེ་ཟུར་པ་སྐུ་ཞབས་མཱག་ཨེས་པར་ལགས་ཀྱིས་བགྲོ་གླེང་ཞིག་གོ་སྒྲིག་གནང་སོང་། Or sometimes they like to put us right behind Hong Kong and Macau. ལས་རིམ་ཐོག་ཐའེ་ཝན་ཕྱི་སྲིད་བློན་ཆེན་སྐུ་ཞབས་ཇོ་སི་ཝུ་ལགས་ཀྱིས། རྒྱ་ནག་གི་མི་གཅིག་དབང་སྒྱུར་གྱི་རིང་ལུགས་འཕེལ་རྒྱས་གཏོང་བཞིན་པའི་དུས་སྐབས་འདིར། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་ལ་གདོང་ལེན་མུ་མཐུད་གནང་དགོས་པ་དང་། ཐའེ་ཝན་གྱི་གནད་དོན་དང་འབྲེལ་ནས་ཐའེ་ཝན་གཅིག་གྱུར་བྱ་རྒྱུའི་ཆེད་རྒྱ་ནག་གཞུང་གིས་ཐའེ་ཝན་གྱི་ཐོག་རྒོལ་རྡུང་ཇེ་ཆེར་བཏང་བ་དང་། ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་ཡིན་པ་སོགས་ཀྱིས་ཐའེ་ཝན་ལ་དྲག་གནོན་བྱེད་བཞིན་པ་མ་ཟད། ལྷག་པར་དུ་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་ཐའེ་ཝན་ལ་ཆེ་མཐོང་དང་། ཐའེ་ཝན་གླིང་ཕྲན་གྱི་བདག་དབང་ཆ་ཚང་ཡོད་པའི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱས་པ་ཡིན་ན། རྒྱ་ནག་གཞུང་གིས་དེ་ཚོར་དཔལ་འབྱོར་དང་ཚོང་འབྲེལ་གྱི་ཉེས་ཆད་བརྒྱུད་གྱོང་གུད་ཆེན་པོ་སྤྲད་ཀྱི་ཡོད་པ་གསུངས་ཀྱི་འདུག། Do you think the Chinese people on the mainland aspire to live in a democracy as well? ཡང་ཨ་རིའི་བདེ་སྲུང་དྲུང་ཆེ་ཟུར་པ་སྐུ་ཞབས་མཱག་ཨེས་པར་ལགས་ཀྱིས། རྒྱ་ནག་མི་མང་ཚོར་དམངས་གཙོའི་རིང་ལུགས་ཀྱི་རྒྱ་ནག་ཞིག་གི་འོག་གནས་སྡོད་བྱ་རྒྱུའི་རེ་འདུན་བྱེད་ཀྱི་ཡོད་པ། ཡང་ན་ད་ལྟའི་དམར་ཤོག་རིང་ལུགས་ཀྱི་སྲིད་གཞུང་འདིའི་འོག་མུ་མཐུད་གནས་རྒྱུའི་འདོད་པ་ཡོད་པར་དྲི་བ་དྲིས་སྐབས། སྐུ་ཞབས་ཇོ་སེབ་ཝུ་ལགས་ཀྱིས། We understand that there are still a lot of people in China who are willing to speak up. ཐའེ་ཝན་གྱི་མང་ཚོགས་ལ་ཆ་མཚོན་ན། འདས་པའི་ལོ་བཅུ་ཕྲག་འགའ་ཤས་གོང་མི་མང་གི་དཔལ་འབྱོར་ཡར་རྒྱས་ཕྱིན་པའི་གནས་སྟངས་འོག་སྲིད་གཞུང་གང་འདྲ་ཞིག་གི་འོག་གནས་སྡོད་བྱེད་སྲིད་ཀྱི་རེད་ལ། འོན་ཀྱང་ད་ལྟ་ཐའེ་ཝན་གྱི་མང་ཚོགས་ནི་དམངས་གཙོའི་རིང་ལུགས་ཀྱི་སྤྱི་ཚོགས་ཤིག་གི་འོག་གནས་རྒྱུའི་གོམས་གཤིས་ཐེབས་ཡོད་པ་གསུང་གི་འདུག་དེ་ཡང་རྒྱ་ནག་ནང་ད་ལྟ་རྒྱ་ནག་མི་མང་མང་པོས་རྒྱ་ནག་གཞུང་གི་བཙན་གནོན་དང་དྲག་པོའི་སྲིད་བྱུས་ལ་ངོ་རྒོལ་གྱི་རྣམ་འགྱུར་སྟོན་གྱི་ཡོད་ལ། དེ་ཡང་ཤིན་ཅང་དང་ཧོང་ཀོང་སོགས་གྲངས་ཉུང་མི་རིགས་ཐོག་རྒྱ་ནག་གཞུང་གིས་བྱ་སྤྱོད་སྤེལ་བཞིན་པའི་གནད་དོན་སོགས་ཀྱི་བརྒྱུད། རྒྱ་ནག་གཞུང་གིས་རང་གི་རྒྱལ་ཁབ་ནང་གི་མི་མང་ཐོག་དྲག་གནོན་ག་ཚོད་བྱེད་བཞིན་ཡོད་པ་དེ་བརྗོད་མི་དགོས་པ་མ་ཟད། རྒྱ་ནག་གཞུང་གིས་རྒྱ་ནག་དམར་ཤོག་རིང་ལུགས་དེ་ཡང་དག་པའི་རིང་ལུགས་ཤིག་དང་། ཡང་ནུབ་ཕྱོགས་རྒྱལ་ཁབ་དང་དམངས་གཙོའི་རིང་ལུགས་རྣམས་མགོ་རྙོག་གི་རིང་ལུགས་ཤིག་ཡིན་པས། རྒྱ་ནག་གི་མང་ཚོགས་ལ་མགོ་སྐོར་བཏང་གི་ཡོད་སྟབས། རྒྱ་ནག་མི་མང་ཚོར་དངོས་ཡོད་གནས་ཚུལ་ངོ་སྤྲོད་བྱ་རྒྱུ་ད་ལྟ་ཧ་ལས་པའི་ཁག་པོ་ཞིག་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། They like to divert domestic attention by initiating external conflict. དེ་བཞིན་ཁོང་གིས་རྒྱ་ནག་གཞུང་གིས་རྒྱལ་ཁབ་ནང་ད་ལྟ་འཕྲད་བཞིན་པའི་དཔལ་འབྱོར་གྱོང་གུད་ཀྱི་དཀའ་ངལ་དང་། མང་ཚོགས་ལ་ལས་ཀ་མི་ཐོབ་པའི་དཀའ་ངལ། རྐྱེན་ངན་གོད་ཆག་ལས་འཕྲད་པའི་དཀའ་ངལ་སོགས་མི་མང་གི་བསམ་བློ་ནས་ཁ་ཕྱོགས་བསྒྱུར་ཐབས་ཆེད་ཕྱི་འབྲེལ་གྱི་དཀའ་ངལ་སོགས་འགོ་བཙུགས་ཀྱི་ཡོད་པས། གང་ལྟར་རྒྱ་ནག་གཞུང་གིས་ཐའེ་ཝན་འདི་བཞིན་རྒྱ་ནག་གི་ཆ་ཤས་ཤིག་ཡིན་པར་ངོས་འཛིན་བྱེད་ཐབས་བྱས་ཡོད་པ་དེར། ཐའེ་ཝན་ངོས་ནས་རྒྱ་ནག་ལ་གདོང་ལེན་བྱ་རྒྱུའི་གྲ་སྒྲིག་ཨང་གསར་ཡིན་པ་གསུངས་སོང་། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཙོ་འཛིན་མི་ཤེལ་བྷ་ཁེ་ལེ་ལགས་ཀྱིས། ད་ལྟའི་རྒྱ་ནག་གི་དབང་འོག་ཡོད་པའི་དཀའ་སྡུག་མྱོང་བཞིན་པའི་ཤིན་ཅང་དང་དེ་མིན་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྙན་ཐོ་འདོན་སྤེལ་བྱེད་རྒྱུར་ནར་འགྱངས་སོང་བ་དེ་ད་ཆ་འདོན་སྤེལ་བྱེད་རན་ཡོད་པ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་དགོས་འདུན་བཏོན་འདུག་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་འགན་འཛིན་ཀེན་རོད་ལགས་ཀྱིས། སྙན་ཐོ་དེ་ཕྱི་ཟླ་3་པའི་ཚེས་7་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལོ་རེའི་ཚོགས་ཆེན་མ་འཚོགས་སྔོན་འདོན་སྤེལ་ཟིན་པ་དགོས་རྒྱུ་ཛ་དྲག་གི་འབོད་སྐུལ་གནང་འདུག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཙོ་འཛིན་ལྕམ་མི་ཤེལ་བྷ་ཁེ་ལགས་ཀྱི་མགྲིན་ཚབ་པས་ཕྱི་ཟླ་12་པའི་ནང་སྙན་ཐོ་དེ་འདོན་སྤེལ་བྱེད་རྒྱུར་ད་ལྟ་གྲ་སྒྲིག་མེད་ན་ཡང་གཟའ་འཁོར་འགའ་ཤས་ནང་འདོན་སྤེལ་ཟིན་པ་བྱེད་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་རྒྱ་ནག་ཏུ་ཆེད་ཕེབས་གནང་ཐབས་གནང་བཞིན་ཡོད་ལ། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་ཁོང་རྒྱ་ནག་ཏུ་ཕེབས་ཆོག་ཀྱང་སྔོན་ཚུད་ནས་རྒྱ་ནག་ལ་ནག་ཉེས་ཡོད་པ་ངོས་འཛིན་པའི་ཐོག་ནས་ཞིབ་འཇུག་གི་ལས་དོན་སྤེལ་རྒྱུར་ངོས་ལེན་མེད་ཅེས་བརྗོད་འདུག་དེ་རིང་དམིགས་བསལ་ལས་རིམ་ཞིག་གི་ནང་ཕྱི་ལོ་1959་ལོར་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གི་དམག་མིས་བོད་མི་ཚོའི་ཐོག་གདུག་རྩུབ་ཇེ་ཆེར་སྤེལ་བའི་རྐྱེན་གྱིས་བོད་མི་ཚོ་བཟོད་གླགས་མེད་པ་ཆགས་ཏེ། སེར་སྐྱ་དབྱེར་མེད་ཞི་བའི་མི་སེར་མང་པོ་ཞིག་གིས་གོ་མཚོན་ཐོགས་ནས་རྒྱ་མིའི་དམག་མིར་འཛིང་འཐབ་བྱས་ཡོད། སེ་རའི་ཁུལ་རྒྱ་ནག་གི་དམག་མི་དང་འཛིང་འཐབ་ནང་ཞུགས་མྱོང་མཁན། ཕྱི་ལོ་1959་ལོར་བཙན་བྱོལ་དུ་ཕེབས་ནས་མ་སུ་རིའི་བོད་ཁྱིམ་དགོན་པ་བཤད་སྒྲུབ་ཆོས་འཕེལ་གླིང་གི་དཀོན་གཉེར་ཟུར་པ་བློ་བཟང་བསམ་འཕེལ་ལགས་ཀྱི་མི་ཚེའི་ལོ་རྒྱུས་ལ་ཕྱི་མིག་ལྟ་བའི་ལས་རིམ་ཞིག་གཟིགས་འབུལ་ཞུ་རྒྱུ་ཡོད། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། མ་སུ་རིར་རྟེན་གཞི་བྱས་པའི་བཙན་བྱོལ་ནང་གི་དགོན་པ་ཐོག་མ། བཤད་སྒྲུབ་ཆོས་འཕེལ་གླིང་དགོན་པའི་དཀོན་གཉེར་ཟུར་པ་བློ་བཟང་བསམ་འཕེལ་ལགས་ད་ལྟ་དགུང་ལོ་86་ལ་སོན་ཡོད་པ་དང་། ཁོང་བོད་ལྗོངས་ལྷོ་ཁའི་ཕྱོགས་སུ་སྐུ་འཁྲུངས་ཤིང་། ཆུང་དུས་དགུང་ལོ་5་ལ་སོན་སྐབས་ས་གནས་དེ་ཡི་དགོན་པའི་ནང་ཞུགས་ཏེ། ཆོ་ག་ཕྱག་ལེན་ལ་སྦྱང་བརྩོན་གནང་རྗེས་གདན་ས་ཆེན་པོ་སེ་ར་དགོན་དུ་ཆོས་ཞུགས་དང་། རྒྱ་དམག་བོད་དུ་འབྱོར་སྐབས་སེར་དམག་ནང་ཞུགས་མྱོང་ཡོད་པ་རེད་འདུག། ལོ་18་ལ་སེ་ར་གྲྭ་པ་བྱས་ཡིན། སེ་ར་གྲྭ་པ་སེར་བྱེས་པའི་དེ་ནས་ལོ་2་ཙམ་དེ་འདི་ནས་མཚན་ཉིད་ལྟ་བུ་གསུམ་བྱུང་། འདི་ནས་ཨ་ནི་1959་ལོ་ལ་དམག་བྱུང་། ད་ནི་ཨ་ནི་གཞུང་གི་དགོན་པ་གྲྭ་པ་རེ་འགྲོ་གི་རེད་ཟེར། ཨ་ནི་ང་ཚོ་དམག་འགྲོ་མཁན་གྲས་ཡིན། ཁས་ལེན་གྲས་ཡིན། དེ་དུས་ང་ལོ་22་ཡིན། དངོས་གནས་དྲང་གནས་དམག་རྒྱག་དུས་ད་ནི་རྒྱ་མི་གཅིག་དང་མཐོང་ཡ་ཅང་མི་འདུག་ང་སེ་རའི་རྩེ་ལ་ཡོད། ང་མེ་སྒྱོགས་འོག་ལ་ཐེངས་མང་པོ་ནེམ་སོང་། ཡིན་ནའི་ཚོད་སྲུང་ཡག་པོ་སྲུང་དུས་ད་ལ་ཤི་མ་སོང་། ཐེངས་གསུམ་ཙམ་མེ་སྒྱོགས་ཁྲིད་དེ་བབས་བྱས། ཨ་ནི་དེའི་ཁ་ཐུག་དེ་ལ་ཨ་ནི་ཐལ་ལ་འོག་ལ་མར་ནེམ་དེ་གཟུགས་པོ་སྒང་ལ་ད་རོག་རྡོ་ཀ་ཀོར་ཅིག་རྡོ་དང་ཅིག་ས་རྡོ་ཁེངས་བསྡད་ཡོད་པ་རེད། ཨ་ནི་གཞུག་གུ་གཉིད་རེ་ཁུག་བྱས། ཨ་ནི་གཞི་ནས་ཡར་ལངས་མ་རྒྱ་མི་དམག་རྒྱག་ཐུབ་ཡ་ཅིག་ད་མི་འདུག་སེ་ར་དམག་རྒྱག་དུས་དམག་གླགས་ཁེལ་མི་འདུག་རྒྱ་མི་མེ་སྒྱོགས་ཤིག་གླགས་ཁེལ་མི་འདུག་ཨ་ནི་འཕན་པོ་བརྒྱུད་བྱས་ཨ་ནི་རྒྱ་གར་ལ་ཚུར་བྲོས་ཡོང་ཡིན། ཕྱི་ལོ་1959་ལོར་རྒྱ་གར་དུ་བཙན་བྱོལ་དུ་ཕེབས་ཏེ། ཐོག་མར་བྱམས་པའི་ལམ་བཟོ་དང་། དེ་ནས་མ་སུ་རི་གཏན་སློབ་དང་བོད་ཁྱིམ་གྱི་གསར་བཞེངས་བྱེད་སྐབས་ཨ་བོ་གླིང་དུ་བསྡད་ཡོད་པ་དང་། ཕྱི་ལོ་1964་ལོར་བཤད་སྒྲུབ་ཆོས་འཕེལ་གླིང་གསར་བཞེངས་བྱེད་སྐབས་ཨ་ལས་འགོ་པ་དང་། དགོན་པ་ཡོངས་སུ་གྲུབ་རྗེས་ལོ་40་ལྷག་གི་རིང་དཀོན་གཉེར་གྱི་འགན་བཞེས་ཏེ། དགོན་པའི་ནང་བོད་ནས་གདན་འདྲེན་ཞུས་པའི་རྩ་ཆེའི་སྐུ་གསུང་ཐུགས་རྟེན་ཁག་ལ་ཉར་ཚགས་གཙོས་དགོན་པའི་ཕྱི་ནང་གི་བྱེད་སྒོ་ཁག་ཚགས་ཚུད་ངང་བསྒྲུབས་ཏེ་བཞུགས་ཡོད་འདུག། ལོ་48་ལ་མ་སུ་རི་དགོན་པའི་དཀོན་གཉེར་བྱས་ཡིན། དགོན་པ་དཀོན་གཉེར་བྱས་རྩིས་ན་དགོན་པ་སྐྱེ་ཡོང་བ་དགོན་པའི་ཡིན་དུ་བ། མི་ཚང་ཡོད་མ་རེད། དགོན་པ་གཅིག་པུ་རང་ག་ཡོད། ཐག་ཉེ་ཤོས་ཁྱིམ་ཚང་གསུམ་པ་རེད། ཨ་ནི་དགོན་པ་དེ་ཚོ་ནི་ཧུར་ཐག་པ་ཐག་བྱས་ནས་བསྡད་ཡིན། ཨ་ནི་དགོན་པ་དེ་ཚོ་དཀོན་གཉེར་ང་ཕོད་མི་གཅིག་ལས་ཡོད་མ་རེད། མི་མང་མཆོད་མཇལ་ཞུ་མཁན་མང་ཐག་ཆོད་ཡོང་རེད། མི་མང་འདི་དུས་ཆོས་དུས་མཆོད་འབུལ་བྱེད་མཁན་མང་པོ་ཡོད་རེད། སོ་སོ་ཧུར་ཐག་པ་ཐག་བྱས་ནས་བསྡད་ཡིན། དེ་ནས་མ་སུ་རི་དགོན་པ་ལ་ལོ་40་ལྷག་ཅིག་ལས་ཀ་བྱས་ཡིན། འདི་ནས་ང་དབུགས་བསགས་ན་ཚ་ན་ནི་ཨ་ནི་ད་ང་དབུགས་བསགས་ན་ཚ་ན་ནི་ད་ང་བསྡད་ཐུབ་ས་མ་རེད་ཟེར་དུས་ད་ང་ལོ་65་66་སླེབས་ཚར་སོང་། ཁོང་ལོ་ན་མཐོ་བ་དང་དབུགས་བསགས་ཀྱི་ན་ཚ་ཡོད་པ་བཅས་ལ་བརྟེན་རྒན་ཡོལ་ཞུས་ཏེ། ད་ལྟ་མ་སུ་རི་བོད་ཁྱིམ་སློབ་གྲྭའི་འབྲེལ་ཆགས་ཚེ་རིང་དོན་ལྡན་གླིང་དུ་བཞུགས་མུས་རེད་འདུག། ཕྱོགས་ཆ་ནས་དེ་ང་ནང་ད་མེད། ག་པར་ཐུག་ནས་ཡག་ཡོད། ང་མཚན་ཉིད་མེད། མཚན་ཉིད་མེད། ཕྱོགས་ཆ་ནས་དེ་བོད་ལ་ཞི་རྒོལ་འདི་ལོ་5་ནས་གྲྭ་པ་བྱས་ཡོད། ཕྱོགས་ཆ་ནས་ག་པར་དེ་ནས་ང་རང་མགོ་ཐོན་པ་ཡོད། བྱེད་དུས་ད་ཨ་ནི་དགོན་པ་ལ་ཕྱོགས་ཀྱི་ཆ་ནས་རུ་ཆ་ཆོས་པ་རུ་ད་དེ་ང་རེ་བྱས། དེ་ནས་ཚེ་རིང་དོན་ལྡན་ནས་མར་སླེབས་བྱས་ཨ་ནི་རྒན་ཡོལ་བཏང་ཁྱིམ་ཚང་གཞུང་། འོ་ད་རྒན་ཡོལ་བཏང་བྱས་ནས་འོ་ད་ཚེ་རིང་དོན་ལྡན་གླིང་ལ་ད་ལོ་18་19་ཕྱིན་སོང་། དེའི་རིང་ང་ད་སྐྱིད་ཐག་ཆོད་འདུག། འདི་ལ་དུས་ཚོད་སྟོང་པ་མ་བྱས། མཚམས་བསྙེན་སྒྲུབ་བྱས་བསྡད། སྦྱིན་སྲེག་ར་བྱས། རྒྱལ་བ་རིན་པོ་ཆེ་སྐུ་མཆེད་ལ་ཅིག་ཕན་གྲོགས་བྱས་ནས་སོ་སོ་བསྔོ་བ་སྨོན་ལམ་ར་རྒྱོབ། འོ་འདི་འདྲ་བྱས་ནས་བསྡད་པ་ཡིན། འབྲེལ་ཆགས་དུ་སྡོད་རིང་མཚམས་བསྙེན་སྒྲུབ་དང་ཆོ་ག་ཕྱག་ལེན་ཆག་མེད་མཛད་མུས་ཡིན་པ་མ་ཟད། ལྷག་པར་དུ་མི་མང་མང་པོ་ཞིག་ཁོང་གི་སར་ཕྱག་མོ་ཞུ་སར་ཡོང་གི་ཡོད་པ་ལྟར། མི་མང་གི་མངོན་འདོད་བཞིན་འདོད་པ་སྐོང་ཅི་ཐུབ་གནང་གི་ཡོད་པ་རེད་འདུག། མོ་རྒྱབ་སོང་ངས་དེ་ཉི་མ་ཁུ་ནུ་རྒྱལ་རིག་འཛིན་བསྟན་པ་རེད། ག་རེ་མ་སུ་རི་ལ་མཁན་རིན་པོ་ཆེ་བཞུགས་དུས་དང་ལ་ཁྲི་རིན་པོ་ཆེ་བཞུགས་དུས་དང་ལ་མི་མང་དང་ཨ་ནི་རྒྱ་གར་ཁ་མོ་མ་རྒྱ་གར་མང་པོ་ཡོང་གི་རེད། ཨ་ནི་རིན་པོ་ཆེ་རྒྱ་ཐང་ལ་འབྲས་སྤུངས་མར་ཕེབས་དུས་དང་མ་སུ་རི་ལ་མེད་དུས་མོ་རྒྱ་གར་པས་ང་རྒྱབ་རོགས་བྱེད་ཟེར་དང་། ང་མོ་རྒྱ་ཡི་ལུང་དང་ཁྲིད་དང་དབང་དང་མཚམས་བསྙེན་སྒྲུབ་དང་དེ་གའི་ཆ་ཚང་ཞུས་ཡིན། དབང་ཞུ་ས་དེ་སྐྱབས་རྗེ་དེ། དགའ་ལྡན་ཁྲི་རིན་པོ་ཆེ་སྐུ་མདུན་ཞུས་ཡིན། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2015་ལོ་གི་ཟླ་བ་5་པ་གི་ཚེས་པ་27་ཉི་མ་གོང་ས་མཆོག་གིས་རྡ་སྟེང་བོད་ཁྱིམ་སློབ་གྲྭ་རུ་སློབ་ཕྲུག་ཚོ་ལ་ནང་ཆོས་ངོ་སྤྲོད་གནང་སྐབས། བོད་ལ་སངས་རྒྱས་ཀྱི་ཆོས་སྤུས་དག་པོ་ཟིག་ས་དར་རྡོ་དར་བྱུང་ཡོད་ན་ཡང་། བོད་མི་ཚོ་གི་དེ་ལ་ཤེས་ཚད་ཀྱིས་མ་འདང་བར་རྨོངས་དད་བྱེད་བཞིན་པ་དེ་ཧ་ཅང་ཐབས་སྐྱོ་བོ་ཡིན་པས། སངས་རྒྱས་ཀྱི་ཆོས་ལ་རང་གི་མྱོང་བ་དང་སྦྲེལ་ཏེ་བརྟག་དཔྱད་གནང་གལ་ཆེ་བའི་བཀའ་སློབ་འདི་འདྲ་ཟིག་གནང་ཡོད་གི། ང་རང་ཚོ་སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་ཟེར་བ་རེད་དེ། ཞིབ་ཚགས་པོ་བྱས་བལྟས་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་སྤུས་དག་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ལ། དེའི་ཤེས་ཚད་ཀྱིས་མ་འདང་བྱས་ནས་རྨོངས་དད་རུ་ཆགས་བྱས་བསྡད་བསྡད་ཀྱི་འདུག་བ། སྐྱོ་པོ་ཞེ་དྲག་རེད་པ་ད། ང་ཚོ་བོད་ལ་ཡོད་བསྡད་པའི་ཆོས་འདི་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་འདྲས་ཀྱི་ད་ཆོས་དཔྱད་ན་དཔྱད་རྒྱུ་ཡོད་པ། ད་པའི་དོགས་པ་བརྒྱ་ཕྲག་སྟོང་ཕྲག་བཀོད་བྱས་དཔྱད་ཡག་ཡོད་བསྡད་པ་ཅིག་རེད་འདུག་བ། སངས་རྒྱས་ཀྱིས་གསུངས་པ་རེད། ལྕེ་གཅིག་གིས་གསུངས་པ་རེད། བླ་མས་གསུངས་པ་རེད། ད་དེ་ག་རང་ཡིན་པ་རེད་ཟེར་ཡ་དེ་མིན་པ་བྱས། ཤེས་སོང་ཨ། འོ་སངས་རྒྱས་ཀྱིས་གསུངས་པ་ཡིན་ནའི་དེ་རྒྱུ་མཚན་ག་རེ་རེད། དགོས་པ་ག་རེ་རེད། ཅིག་ཨ་ནི། ཅིག་པཎ་གྲུབ་ཚོས་གསུངས་བཞག་པ། གྲུབ་ཆེན་ཚོས་གསུངས་བཞག་པ་ཡིན་པ་ཡིན་ནའི་དེ་རྒྱུ་མཚན་ག་རེ་རེད། དེ་ཨ་ནི་གསུང་གཞན་དག་དང་འགལ་བ་འདུག་ག་མི་འདུག་ག་ཨ་ནི་མཐར་གཏུགས་ན་ང་རང་ཚོ་རང་གི་ཉིན་རེ་ཉིན་རེའི་ཉམས་མྱོང་དང་གཏུགས་ནས་ཨ་ནི་འགལ་བ་འདུག་མི་འདུག་ད་དེ་རིང་ཁ་སང་དུས་ཚོད་ལ་ཡ་ཚན་རིག་པའི་ཐོག་ནས་ཅིག་ཞིབ་འཇུག་བྱེད་ཡ་དེ་ཞེ་པོ་ཅིག་གི་ད་ཤུགས་ཆེན་པོ་རེད་ཤག་བྱས་ཙང་ཀ་ཚན་རིག་པའི་ཐོག་ནས་ཞིབ་འཇུག་བྱེད་ཤེས་པ་ཅིག་མཐོང་བ་མངོན་གྱུར་གྱི་ར་སྤྲོད་ཡ་ཡོད་བསྡད་པ་འདི་དང་འགལ་གྱི་འདུག་ག་མི་འདུག་ག་ང་ཚོ་དཔྱད་ཡ་ཡོད་རེད་བ། ང་ཚོ་དཔྱད་ཆོག་གི་ཡོད་རེད་བ། བཅོམ་ལྡན་འདས་རང་རང་གིས་ངས་བརྟག་པ་ཟེར་ཡ་དེ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་དེ་འདྲ་གསུངས་འདུག་ག་ཞེ་ས་མ་ཞུས་ན་བཅོམ་ལྡན་འདས་ཁོ་རང་ལ་སྤོབས་པ་ཡོད་རེད་བ། ཁོང་གིས་བདེན་པ་ཞིག་གསུང་གི་ཡོད་རེད། བདེན་པ་ཞིག་གསུང་བ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཚོ་ཨ་ནི་ངས་གསུངས་བཞག་པ་དེ་ཁྱེད་རང་ཚོས་དད་པ་བྱས་བྱས་ཡིད་ཆེས་བྱེད་དགོས་མ་རེད། དཔྱད་པ་བྱེད། བརྟག་དཔྱད་བྱེད། ཚོད་ལྟ་བྱེད། དེ་གསུངས་འདུག་ག་རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་བར་བཞུགས།